འདི་བདེན་པ་རེད། འདི་བདེན་པ་རེད། ཆོས་ཆོས་ཟེར་ཡག་གི་གོ་བ་ངོ་མ་འདི་གཤིས་རྒྱུད་བཟང་པོ་བྱེད་དགོས་ཡ་ཅིག་རེད་བ། གཤིས་རྒྱུད་བཟང་པོ་བྱེད་ཡག་གི་ཆོས་དེ་དང་ཁ་བྲལ་ནས་ཆབ་སྲིད་ཕྱིན་པ་ཡིན་ན་ཨེ་ནི་འཇིག་རྟེན་ནག་པོ་ཟེར་ཡ་དེ་རེད། མི་ལ་གནོད་འཚེ་བྱས། མི་ལ་བསམ་ནག་བྱས། མི་ལ་མགོ་སྐོར་བཏང་། སོ་སོ་རང་གིས་སྒྲུབ་ཡ་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་འཇིག་རྟེན་ནག་པོ་ཟེར་ཡ་དེ་རེད། ཕན་སེམས་ཀྱི་ཐོག་ནས་ད་འཇིག་རྟེན་སྐྱོང་བ་དེ་ཆབ་སྲིད་ཀྱི་ལས་ཀའི་སྒོ་ནས་འཇིག་རྟེན་སྐྱོང་བའི་ལས་ཀ་བྱས་པ་ཡིན་ན་དེ་ཆོས་དང་མཐུན་པའི་འཇིག་རྟེན་དཀར་པོ་ཟེར་ཡ་དེ་རེད། ཙང་འཇིག་རྟེན་དཀར་ནག་ཁྲ་གསུམ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་མཉམ་དུ་འགྲོ་ཡ་དེ་འགྲིག་ཡོད་མ་རེད། དེ་ངེས་པར་དུ་ཐ་དད་དགོས་པ་རེད། ཆབ་སྲིད་ཀྱི་འགན་འཁྱེར་མཁན་གྱི་མི་དེ་ཆོས་དད་ཡོད་པ་བྱུང་ན་ཡག་གི་ཡོད་རེད། སྔ་མོ་ལོ་གཅིག་ལོ་གཅིག་ཀརྨ་པ་ཞིང་གཤེགས་དེ་བཞུགས་པའི་ཁ་ཐུག་ལ་རེད། ཡི་གེ་རྡོ་རྗེ་གླིང་ལ་ང་ཚོ་ཅིག་ཆོས་ཚོགས་ཚོགས་འདུ་ཚོགས་བྱས། དེའི་ས་ལ་ཡ་ཝེ་སི་བྷང་གལ་གྱི་དེ་དུས་ཅིཕ་མི་ནིས་ཊར་ཁོ་རང་མིང་འདི་སི་དར་ཐ་ཟེར། སི་དར་ཐ་ཟེར་དེ། ཁོང་གི་ཅིཕ་མི་ནིས་ཊར་རེད། ཨེ་ནི་ཁོང་ཡོད་རེད། ཨེ་ནི་ཁོང་གི་བཀའ་མོལ་ནང་ལ་ཡ་ང་ཚོ་ཆབ་སྲིད་པ་རེད། ང་ཚོ་ཆབ་སྲིད་པ་རེད། ང་ཚོ་ཆོས་ཤེས་ཀྱི་མ་རེད་ཟེར་ནས་ཁོང་གི་ཁེངས་སྐྱུང་བཟོ་ཅིག་དེ་གསུངས་སོང་། ཨེ་གཞུག་གུ་ངས་སྐད་ཆ་བཤད་དུས་ཙ་ནས་འདུག་ཞུས་ཡིན། སེམས་པ་བཟང་པོའི་ཆོས་དེ་ཆབ་སྲིད་པ་ཚོ་དགོས་རེད། སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་མི་མང་པོའི་མགོ་ལ་ཡ་བསྡད་ནས་ཕ་གི་འགན་འཁྱེར་མཁན་ཚོས་ཆོས་ཀྱི་བསམ་བློ་དགོས་རེད། རི་ཁྲོད་པ་ཁུག་ཀྱོག་ལ་ཡ་བསྡད་བསྡད་མཁན་ཚོ་ཆོས་ཀྱི་བསམ་བློ་མེད་ན་ཡ་ཐལ་ཆ་གི་ཟུག་མ་རེད། མགོ་ལོག་གི་ཚིག་མ་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་འགན་འཁྱེར་མཁན་གྱི་མི་ཆོས་ཀྱི་སེམས་མེད་པ་བྱས་བྱས་བསྡད་པ་ཡིན་ན་ཨེ་ནི་མགོ་ལོག་བརྩི་གི་རེད། མི་མང་པོ་ལ་ཡ་ཨེ་ནི་གནོད་ཀྱི་རེད། འདུག་ཞུས་ཡིན་དུས། བྱས་ཙང་ཆོས་ཀྱི་ཡ་རབས་ཟེར་ཡ་དེ་ཆབ་སྲིད་པ་ལ་དགོས་ཀྱི། རི་ཁྲོད་ལ་བསྡད་མཁན་ཆོས་པ་བྱུང་ནའི་ཡག་པོ་རེད། མ་བྱུང་ནའི་ཁྱད་ག་ཡོད་མ་རེད་ཟེར་ནས་ངས་དེ་ལབ་མྱོང་། ཨོ་དེ་འདྲ་རེད། དེ་ཆོས་དང་འཇིག་རྟེན་ཟེར་ལབ་ན་ཡང་ཨིན་སི་ཊི་ཊུ་ཤན་སྒང་ལ་བསམ་བློ་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་ཁག་ཁག་དགོས་རེད། དེ་འདྲ་ཡིན་དུས་ངས་དེ་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་གཞུག་གུ་ལྡོག་ཡ་དེ་རྩ་བའི་ངའི་ལྟ་གྲུབ་རེད། ཆུང་ཆུང་སྒང་ནས་དེ་སྔའི་བོད་ཀྱི་འགྲོ་སྟངས་དེ་ཡག་པོ་རང་མཐོང་མི་འདུག་སོང་ད་དེ་དམངས་གཙོ་རང་སྒང་འགྲོ་ཐུབ་ན། རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཆགས་བསྡད་མཁན་དེ་ཡིན་གཅིག་མིན་གཅིག་ཐ་དད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་ཟླ་ཉིན་ངས་ཐག་གཅོད་གཙང་མ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཆ་ཚང་སྒང་ལ་འགྲོ་བསྡད་ཡ་དེ་ད་ག་ཟིག་དེ་ཅིག་ཁ་ཐུག་ཆབ་སྲིད་དགོས་མཁོ་རེད། ངས་འཁྲབ་བཞག་པ་འདི་ག་གེ་མེད། ང་རང་རྩ་བའི་དམ་བཅའ་ལ་གོ་དེ་ཡིན། འདུག་སེ་རེད། ཤེས་སོང་ང་། སྒྲིག་འཛུགས་དེ་ཁག་ཁག་བྱས། ཆོས་ཀྱི་དད་པའི་སྒང་ནས་བསམ་བློ་བཏང་པ་ཡིན་ན། འགན་འཁྱེར་མཁན་གྱི་མི་ཆོས་ལ་དད་པ་ཡོད་པ་དང་ཡ་རབས་ཡོད་པ་བྱུང་དེ་ཡག་རེད། ད་ཡིན་ན་མིན་ཡང་ཡིན་གཅིག་མིན་གཅིག་ཆོས་པ་དགོས་རེད་ཟེར་ངས་ཟེར་གྱི་མེད། ཆོས་དང་མཐུན་པའི་ཡ་རབས་དང་ཆོས་གཉིས་ཁག་ཁག་བཞག་ཆོག་རེད་བ། ཆོས་དད་མེད་པ། ཆོས་དང་མཐུན་པའི་ཡ་རབས་ཡོད་པ་ཅིག་ངེས་པར་དུ་ཡོང་ཐུབ་ཀྱི་རེད་བ། དེ་སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་དེ་རེད།